བཀྲ་ཤིས་བདེ་ལེགས། ང་ནིའུ་ཡོག་དང་ནིའུ་ཇར་སི་སྐབས་16པའི་བོད་ཀྱི་བུད་མེད་ལྷན་ཚོགས་ནས་བདེ་ཆེན་དབང་མོ་ཡིན། ཐོག་མར་དེ་ལ་ཨ་ནི་རྒྱ་ནག་ཝུ་ཧན་ནས་ཐོན་པའི་ཏོག་དབྱིབས་ནད་ཡམས་དེ་ད་འཛམ་བུ་གླིང་གང་སར་ཁྱབ་ཡོད་པ་སོང་ཙང་ནིའུ་ཡོག་ནང་ལོགས་ལ་སྨན་ཁང་མང་པོ་ཅིག་ལ་ཨ་ནི་དེ་འདྲ་ཟེར་ནད་པ་མང་པོ་ཅིག་དེ་འདྲ་ཟེར་ཡོད་བཞིན་པའི་ཐོག་ལ་སྨན་ཞབས་པ་ཚོ་སྐུ་ལས་སྐྱོན་དང་སྐྱོན་བཞིན་པའི་ཉིན་མཚན་བསྟུད་མར་སྐུ་ལས་སྐྱོན་གྱི་ཡོད་རེད། ཨ་ནི་དེའི་ཐོག་ལ། ད་ཞལ་ལག་དང་དེ་འདྲ་གི་དཀའ་ངལ་ཡོད་རེད། ང་རང་ཚོ་རྒྱུན་ལས་ཚོ་ཕར་ཚུར་གྲོས་བསྡུར་ཨ་ནི་བཞག་པ་ཐོག་ནས་སྤྱི་ཟླ་4པའི་ཏ་རིག་7གྱི་ཉིན་གུང་ཞལ་ལག་པྲེ་སི་པི་ཊེ་རི་ཡན་སྨན་ཁང་ཅིག་ཡོད་རེད། དེ་ལ་ཨ་ནི་ང་རང་ཚོ་མི་གྲངས་30ཙམ་ཅིག་ལ་བཀྱག་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཨེ་མ་སི་ཧོ་སི་པི་ཊལ་ནང་ལོགས་ལ་མི་གྲངས་50ཙམ་ཅིག་ལ་ཡང་ང་རང་ཚོའི་ཞལ་ལག་དེ་འདྲ་སེ་ཕུལ་ཡས་བྱུང་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་སང་ཉིན་ད་མེན་ཧེ་ཊན་ལ་བེ་ལི་བིའུ་སྨན་ཁང་ལ་ང་རང་ཚོའི་རྒྱུན་ལས་ཨ་ནི་ཚོགས་གཞོན་སྒྲོལ་མ་ལགས་ཡིས་ཨ་ནི་ཡང་མི་གྲངས་20ཙམ་ཅིག་ལ་དེ་འདྲ་སེ་བཀྱག་གནང་གི་ཡོད་རེད། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཟླ་སྒྲོན་ལྗོངས་རོང་ཞུ་གི་ཡོད། ཨོན་ཊེ་རི་ཡོ་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཡིན། ད་ལྟ་ཀོ་བིཌ་19རྒྱ་ནག་ནས་ཐོན་པའི་ནད་ཡམས་ཛ་དྲག་པོ་འདི་ང་ཚོ་འཛམ་གླིང་ཡོངས་ལ་ཁྱབ་བཞིན་པ་རེད། འདིའི་ཐོག་ལ་ང་ཚོའི་གི་ལས་གཞི་གཉིས་བརྩམས་ཡོད། བུད་མེད་ལྷན་ཚོགས་ཀྱི་ལས་གཞི་དང་པོ་དེ་ག་རེ་ཡིན་ཞུས་ན། ང་ཚོའི་གི་ཁ་རས་བཟོའི་ལས་གཞི་དེ་བརྩམས་ཡོད། ཁ་རས་བཟོ་དགོས་པའི་རྒྱུ་མཚན་ག་རེ་ཡིན་ཞུས་ན། ང་ཚོའི་གི་ད་ལྟ་བུད་མེད་མང་པོ་ཞིག་ཁེ་ན་ཌ་ལ་སྨན་ཁང་ནང་ཕྱག་ལས་གནང་མཁན་དང་རྒན་གསོ་ཁང་ལ་ཕྱག་ལས་གནང་མཁན་མང་པོ་ཅིག་ཡོད་རེད། ང་ཚོ་ཁོང་རང་ཚོ་རྩ་ནས་གྲོགས་པོ་གྲོགས་མོ་རྩ་ནས་གོ་ཡ་ལ་ཨ་ནི་དེ་དཔེ་དཀའ་ངལ་འདུག་ཁོང་ཚོ་གི་ད་ལྟ་ཁེ་ན་ཌ་ལ་ང་ཚོའི་གི་མཱ་སི་དེ་ད་ག་ལ་བ་རེད། ཁ་རས་དེ་དཔེ་ཤོར་ཊེ་ཇི་འདུག་ཟེར་བ། དེ་བྱེད་དུས་ཨ་ནི་ང་ཚོའི་གི་བསམ་བློ་ཞིག་བཏང་བྱས་ང་ཚོའི་དེ་འདྲ་བུད་མེད་གཉིས་ཡོད་རེད། བུད་མེད་ལྷན་ཚོགས་ཀྱི་ཁོ་རང་གི་ཚེ་ལྷ་མོ་ལགས་དང་ཚེ་ཆོས་འཛོམས་ལགས། ཁོ་རང་གཉིས་ཀྱིས་དང་བླངས་བྱས་ནས་ང་ཚོ་འདུག་ཕྱག་རོགས་གནང་བྱས། བུད་མེད་ལྷན་ཚོགས་ཀྱིས་ང་ཚོའི་གི་མཉམ་རུབ་ཐོག་ནས་ཕྱག་ལས་གནང་བྱས། ང་ཚོའི་གི་ཉོ་ཆ་སྐྱོན་ཁོ་རང་ཚོ་ལ་ཕུལ། ཁོ་རང་ཚོ་གི་དང་བླངས་ཀྱིས་འདུག་གནང་བྱས། ང་ཚོ་འགྲེམས་སྤེལ་གནང་ཡ་དེ་ཚོ་ང་ཚོ་དེ་འདྲའི་མི་མང་ལ་བཀྲམ་ཡ་དེ་ཚོ་ང་ཚོའི་གི་དེ་ནས་བཀྲམ་རོགས་བྱེད་འདུག་བྱས་ནས་ང་ཚོ་ལས་འགུལ་ཅིག་སྤེལ་བཞིན་པ་རེད། ད་ལྟ་ཁ་རས་500ཙམ་ང་ཚོའི་གི་བཀྲམ་ཚར་ཡིན། ད་རིང་དང་ཉི་མ་དེ་ཁ་རས་100ཅིག་ཁོ་རང་གཉིས་ཀྱིས་བཟོས་གནང་སོང་། འདི་ག་ལ་ད་ལྟ་པཱ་ལགས་ཅིག་ད་ལྟ་ཁ་སང་ང་ཚོ་རོགས་པ་རག་སོང་། དཀར་བཟང་ལགས་ལན་ཅིག་ཁོ་རང་གིས་ཕྱག་རོགས་གནང་ཡོད་རེད་ཞུ་ཡ་ཡིན། ཨ་ནི་ཁ་རས་600ཙམ་ད་རེས་ད་ལྟ་བར་དུ་ང་ཚོ་བཟོས། ད་རེས་རྒྱ་ནག་གི་ཏོག་དབྱིབས་ན་ཚ་ད་ལྟ་ནད་ཡམས་ཀོ་རོ་ན་བྷའི་རས་དེ་ཀོ་བིཌ་19དེ་མི་ཚང་མ་ལ་ཟིང་ཆ་ག་འདྲས་བཟོས་ཟེར་བ། ད་དེ་ཡིན་དུས་ང་ཚོའི་ཁེ་ན་ཌ་བུད་མེད་ལྷན་ཚོགས་ཀྱིས་ཁ་རས་འདི་ཡག་པོ་ཞེ་པོ་བཟོས་གནང་ཤག་དེ་ཡིན་ན་དངོས་གནས་དྲང་གནས་ཐུགས་རྗེ་ཆེ་གནང་། ཁྱེད་རང་ཚོ་འདི་འདྲའི་ལས་འགུལ་སྤེལ་བྱས་མང་པོ་ཅིག་མི་མང་པོ་ལ་བཀྲམ་གནང་འདུག་ཨ། ཆོས་རིག་ལས་ཁུངས་ནས་ཨ་ནི་གཟུངས་སྔགས་གསོག་སྒྲུབ་གནང་དགོས་པའི་བཀའ་ཕེབས་པ་གཞི་བཟུང་གིས་དེའི་ཐོག་ལ་ད་མི་མང་འདུ་འཛོམས་དང་དེ་འདྲས་བྱེད་ཡས་ཀྱི་གནས་སྟངས་ཅིག་མེད་པ་སོང་ཙང་སྤྱི་ཟླ་4པའི་ཏ་རིག་ཚེས་7གྱི་སྔ་དྲོ་ཕྱག་ཚོད་9པ་ནས་12བར་དུ་ཨ་ནི་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་དབུ་བཞུགས་ཐོག་ནས་ང་རང་ཚོ་ངོ་དེབ་བརྒྱུད་ནས་ཨ་ནི་གཟུངས་སྔགས་གསོག་སྒྲུབ་ཅིག་དེ་འདྲ་སེ་ཞུས་གོ་སྒྲིག་ཞུས་ཡོད་རེད། ཨ་ནི་ད་དོན་འདི་ལ་ད་དེ་འདྲ་འཛམ་བུ་གླིང་གང་སར་ཨ་ནི་ནད་ཀྱིས་མནར་བཞིན་པ་རྣམས་ཨ་ནི་མྱུར་བ་མྱུར་དུ་ནད་ལས་གྲོལ་བའི་ཨ་ནི་སྨོན་འདུན་ཤུགས་དྲག་ཞུ་གི་ཡོད། ཨ་ནི་ཐུགས་རྗེ་ཆེ། དེ་དང་གཉིས་པ་དེ་ལ་ང་ཚོ་ག་རེ་བྱེད་དགོས་ཞུས་ན། བུད་མེད་ལྷན་ཚོགས་ཀྱི་ཡོ་ག་དང་ལུས་སྦྱོང་སྐོར་ལ་དེ་འདྲའི་ད་ལྟ་མི་མང་པོ་ཅིག་ནང་ལ་བཞུགས་བཞག་དུས། ཉི་མ་ཉིན་གང་ནང་ལ་བཞུགས་དུས་ད་འདིའི་སྒང་ལ་ལུས་རྩལ་སྐོར་ལ་ལུས་སྦྱོང་གི་ང་ཚོའི་སྒྲོལ་མ་ཚེ་རིང་ལགས་སྔོན་མ་བུད་མེད་ཀྱི་རྒྱུན་ལས་ཟུར་པ་རེད། ཁོ་རང་གིས་ལུས་སྦྱོང་ཐོག་ལ་ཞོགས་ཀས་གཟའ་ཟླ་བ་ནས་པ་སངས་བར་དུ་ལུས་སྦྱོང་ཐོག་ལ་འདུག་གོ་སྒྲིག་གནང་བྱས། ལུས་རྩལ་རྩེད་གནང་གི་ཡོད་རེད། ཡོ་ག་རྩེད་གནང་གི་ཡོད་རེད། དུ་མི་མང་ཚོ་ཞོགས་ཀས་ཕྱག་ཚོད་11ལ་ཁེ་ན་ཌ་གི་དུས་ཚོད་ལ་གཟིགས་གནང་ན་འགྲིག་གི་རེད། ངོ་དེབ་ནང་ལ་འདུག་ཞུ་ཡིན། ཐུགས་རྗེ་གནང་།